ལྷག་དཀར་བཟང་། བོད་ཀྱི་བརྙན་འཕྲིན་གྱི་ཉིན་རེའི་བོད་སྐད་གསར་འགྱུར་གྱི་ལས་རིམ་དེ་འགོ་འཛུགས་ཞུ་གི་ཡིན། ད་རིང་ནི་བོད་རྒྱལ་ལོ་2152 རབ་གནས་ཤིང་སྦྲུལ་ལོའི་བོད་ཟླ་10པ་སྨིན་དྲུག་ཟླ་བའི་ཚེས་པ་6དང་། ཕྱི་ལོ་2025ལོའི་ཟླ་བ་11པའི་ཚེས་26རེས་གཟའ་ལྷག་པ་རེད། རེས་གཟའ་ལྷག་པའི་ཉིན་གྱི་གསར་འགྱུར་ལས་རིམ་འདིའི་ནང་། སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་ལ་སོག་རིགས་དད་ལྡན་པ་རྣམས་ནས་བརྟན་བཞུགས་བསྟར་འབུལ་ཞུས་པའི་སྐོར་དང་། དཔལ་ལྡན་སྲིད་སྐྱོང་མཆོག་གིས་ལག་ནོ་གཙུག་ལག་སློབ་གཉེར་ཁང་དུ་བོད་དོན་གསུང་བཤད་གནང་བའི་སྐོར། འོས་བསྡུ་སྤྱི་ཁྱབ་འགན་འཛིན་བློ་བཟང་ཡེ་ཤེས་མཆོག་གིས་མེལ་བོན་གྲོང་ཁྱེར་དུ་འོས་བསྡུ་སྒྲིག་གཞིའི་སྐོར་ལ་གོ་རྟོགས་སྤེལ་གནང་བའི་སྐོར། དབྱིན་ཡུལ་སྐུ་ཚབ་དོན་ཁང་དུ་ཤེས་ཡོན་ལྟ་སྐོར་དུ་ཕེབས་པའི་ཝེསྟ་མིན་སི་ཊར་གཙུག་ལག་སློབ་གཉེར་ཁང་གི་སློབ་མ་རྣམས་ལ་བོད་དོན་འཐབ་རྩོད་སྐོར་ལ་ངོ་སྤྲོད་གནང་བའི་སྐོར། ཤེས་རིག་ལས་ཁུངས་ནས་བྱང་ཨ་རིའི་གཟའ་མཇུག་སློབ་གྲྭའི་དགེ་རྒན་རྣམས་ལ་སློབ་ཁྲིད་གནང་ཕྱོགས་དང་འབྲེལ་བའི་དྲ་ཐོག་ཟབ་ཁྲིད་ཐེངས་གཉིས་པ་དེ་ཕུལ་བའི་སྐོར། ཤེལ་ལོང་ས་གནས་འགོ་འཛིན་གསར་རྙིང་བར་ལ་རྩིས་ཁྲའི་རྩོད་གླེང་གནང་བའི་སྐོར་བཅས་ཞུ་གི་ཡོད། གསར་འགྱུར་རྒྱས་པ་མུ་མཐུད་ནས་གཟིགས་རོགས་གནང་། སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་ལ་སོག་རིགས་དད་ལྡན་པ་རྣམས་ནས་བརྟན་བཞུགས་བསྟར་འབུལ་ཞུས་ཡོད་པ་རེད། དེ་ཡང་ད་རིང་ཕྱི་ཚེས་26རེས་གཟའ་ལྷག་པའི་ཉིན་གྱི་སྔ་དྲོར་བཞུགས་སྒར་རྡ་རམ་ས་ལའི་ཐེག་ཆེན་ཆོས་གླིང་གི་གཙུག་ལག་ཁང་དུ་བོད་མིའི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་ལ་སོག་རིགས་དད་ལྡན་པ་རྣམས་ནས་བླ་མ་མཆོད་པའི་སྒོ་ནས་བརྟན་བཞུགས་བསྟར་འབུལ་ཞུས་ཡོད་པ་རེད། བོད་མིའི་སྒྲིག་འཛུགས་ཀྱི་དཔལ་ལྡན་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་གིས་གཟའ་འཁོར་འདིའི་རེས་གཟའ་ཟླ་བའི་ཉིན་རྒྱ་གར་གྱི་ཨུ་ཏར་པར་དེཤ་མངའ་སྡེའི་ནང་ལ་རྟེན་གཞི་བྱས་པའི་ལག་ནོ་གཙུག་ལག་སློབ་གཉེར་ཁང་དང་IMRT ཚོང་ལས་རིག་པའི་མཐོ་སློབ་སོ་སོར་ཆེད་ཕེབས་ཀྱིས་དགེ་སློབ་རྣམས་ལ་བོད་དོན་གོ་རྟོགས་ཀྱི་གསུང་བཤད་གནང་ཡོད་པ་རེད། དེ་ཡང་རྒྱ་གར་བོད་དོན་རྒྱབ་སྐྱོར་ཚོགས་པ་སྡེ་ཚན་ནང་མའི་ཡུ་པི་མངའ་སྡེའི་འབྲེལ་མཐུད་པ་དང་བྷ་རད་ཏི་བད་སམ་ཝེད་མན་ཞེས་རྒྱ་གར་བོད་དོན་རྒྱབ་སྐྱོར་ཚོགས་པའི་རྒྱལ་ཡོངས་ཚོགས་གཙོ་སྐུ་ཞབས་སན་ཇེ་ཤུག་ལ་ལགས་ཀྱི་འབྲེལ་མཐུད་དང་། ལག་ནོ་གཙུག་ལག་སློབ་གཉེར་ཁང་གི་ཆབ་སྲིད་རིག་པའི་སྡེ་ཚན་གྱི་འགན་འཛིན་སྐུ་ཞབས་སན་ཇེ་གུབ་ཏ་ལགས་ཀྱི་གོ་སྒྲིག་འོག་བོད་མིའི་སྒྲིག་འཛུགས་ཀྱི་དཔལ་ལྡན་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་གིས་ལག་ནོ་གཙུག་ལག་སློབ་གཉེར་ཁང་གི་དགེ་སློབ་ཁྱོན་200ལྷག་ལ་བོད་མཐོ་སྒང་གི་ས་ཁམས་ཆབ་སྲིད་ཀྱི་གལ་གནད་སྐོར་ལ་གསུང་བཤད་གནང་འདུག་ཕྱོགས་མཚུངས་དཔལ་ལྡན་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་གིས་IMRT ཚོང་ལས་རིག་པའི་མཐོ་སློབ་ཀྱི་འགན་འཛིན་སྐུ་ཞབས་དེཤ་རཱཇ་བན་སལ་ལགས་ཀྱི་གོ་སྒྲིག་འོག་སློབ་གཉེར་ཁང་དུ་ཁོར་ཡུག་དང་བདེ་འཇགས། ཞི་བདེ་བཅས་ཀྱི་བརྗོད་གཞིའི་ཐོག་ལ་གསུང་བཤད་ཀྱང་གནང་ཡོད་པ་རེད། ཐེངས་འདིར་དཔལ་ལྡན་སྲིད་སྐྱོང་མཆོག་གིས་སློབ་གླིང་སོ་སོར་གསུང་བཤད་དུ་གཙོ་བོར་བོད་མཐོ་སྒང་གི་ས་ཁམས་ཆབ་སྲིད་དང་ཁོར་ཡུག་གི་གལ་གནད་སྐོར། བོད་དེ་བཞིན་ལོ་རྒྱུས་ཐོག་ནས་རང་བཙན་རྒྱལ་ཁབ་ཅིག་ཡིན་པར་ར་སྤྲོད། འཛམ་གླིང་ཞི་བདེ་བསྐྲུན་རྒྱུར་ནུས་པ་ལྡན་པའི་བོད་ཀྱི་ཆོས་དང་རིག་གཞུང་གི་གལ་གནད་སྐོར་ལ་འགྲེལ་བརྗོད་གནང་ཡོད་པ་རེད། ལྷག་པར་དུ་དཔལ་ལྡན་སྲིད་སྐྱོང་མཆོག་གིས་རྒྱ་ནག་གཞུང་གི་དབང་སྒྱུར་འོག་བོད་ནང་གི་འགྲོ་བ་མིའི་ཐོབ་ཐང་གི་གནས་སྟངས་ཇེ་ཞན་ཇེ་སྡུག་ཏུ་འགྲོ་བཞིན། བོད་མིའི་འགྲོ་འདུག་སྤྱོད་གསུམ་གྱི་རང་དབང་ལ་ལྟ་སྲུང་དམ་དྲག་དང་། དེ་བཞིན་ཆོས་དད་མེད་མཁན་རྒྱ་ནག་དམར་གཞུང་གིས་བོད་ཀྱི་བླ་སྤྲུལ་ངོས་འཛིན་བྱེད་ཕྱོགས་ཀྱི་བཀའ་རྒྱ་ཨང་ལྔ་པ་ཟེར་བ་དེ་ནི་གཙོ་བོ་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གི་མ་འོངས་སྐུ་ཡི་ཡང་སྲིད་ངོས་འཛིན་ལ་ཐེ་བྱུས་ཀྱིས་བོད་དང་བོད་མིར་ཁྲིམས་ཐོག་ནས་དབང་སྒྱུར་བྱ་རྒྱུའི་ངན་བྱུས་བཤམས་ཡོད་པ་གསལ་སྟོན་གནང་ཡོད་པ་རེད། And as early as 2007, they passed a law called Order Number 5, which says that the state that does not believe in any religion will be responsible for recognizing the reincarnated lamas, just like the Dalai Lamas, because this amendment or the formation of the new law is mainly aimed at the 15th Dalai Lama, the yet to come Dalai Lama. They are not bothered about the living 14th, but they are more concerned about the 15th, because they know that if they can control the next Dalai Lama, they can control Tibet and Tibetan people. ཡང་ད་རིང་རེས་གཟའ་ལྷག་པའི་ཉིན་ལ་ལག་ནོ་གྲོང་སྡེའི་སྤྱི་ཁྱབ་པ་ལྕམ་སྐུ་སུཤ་མ་ཁ་རག་ཝལ་ལགས་ཀྱིས་མགྲོན་འབོད་གནང་དོན་བཞིན། བོད་མིའི་སྒྲིག་འཛུགས་ཀྱི་དཔལ་ལྡན་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་གིས་གྲོང་སྡེའི་སྤྱི་ཁྱབ་ལས་ཁུངས་སུ་ཆེད་ཕེབས་ཀྱིས་གྲོང་སྡེའི་སྤྱི་ཁྱབ་པ་མཆོག་དང་མཇལ་འཕྲད་ཡང་གནང་ཡོད་པ་རེད། དཔལ་ལྡན་སྲིད་སྐྱོང་མཆོག་གིས་ལག་ནོ་ནང་གི་ལས་རིམ་སོ་སོའི་ཐོག་ལ་རྒྱ་གར་བོད་དོན་རྒྱབ་སྐྱོར་ཚོགས་པ་སྡེ་ཚན་ནང་མའི་ཨུ་ཏར་པར་དེཤ་དང་ཨུ་ཏར་ཁཱནད་མངའ་སྡེའི་འབྲེལ་མཐུད་པ་དང་། བྷ་རད་ཏི་བད་སམ་ཝེད་མན་ཞེས་རྒྱ་གར་བོད་དོན་རྒྱབ་སྐྱོར་ཚོགས་པའི་རྒྱལ་ཡོངས་ཚོགས་གཙོ་སྐུ་ཞབས་སན་ཇེ་ཤུག་ལ་ལགས་དང་། ལྡི་ལི་འཕགས་བོད་འབྲེལ་མཐུད་ལས་ཁུངས་ཀྱི་འབྲེལ་མཐུད་པ་བཀྲ་ཤིས་བདེ་སྐྱིད་ལགས་ལྷན་བཅར་ཡོད་པ་རེད། དབུས་འོས་བསྡུ་ལས་ཁང་གི་སྤྱི་ཁྱབ་འགན་འཛིན་བློ་བཟང་ཡེ་ཤེས་མཆོག་ཨོ་སི་ཀྲི་ལི་ཡར་གཞུང་འབྲེལ་ཕྱོགས་ཕེབས་ཀྱིས་ཡུལ་དེར་གནས་སྡོད་བོད་མི་རྣམས་ལ་ཕྱི་ལོ་2025-26ལོའི་བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་དང་སྐབས་18པའི་བོད་མི་མང་སྤྱི་འཐུས་གཉིས་ཀྱི་འོས་བསྡུ་ཆེན་མོ་དང་འབྲེལ་འོས་བསྡུའི་སྒྲིག་གཞི་ཁག་གི་སྐོར་ལ་གོ་རྟོགས་སྤེལ་བཞིན་ཡོད་པ་ལྟར། ཁ་སང་ཕྱི་ཚེས་25རེས་གཟའ་མིག་དམར་ཉིན་འོས་བསྡུའི་སྤྱི་ཁྱབ་འགན་འཛིན་མཆོག་གིས་མེལ་བོརན་གྲོང་ཁྱེར་དུ་འོས་བསྡུ་སྒྲིག་གཞི་དང་རྩ་འཛིན་ལམ་སྟོན་སོགས་ཀྱི་ཐད་ལ་ལམ་སྟོན་གསུང་བཤད་གནང་ཡོད་པ་རེད། དེ་ཡང་འོས་བསྡུ་སྤྱི་ཁྱབ་འགན་འཛིན་བློ་བཟང་ཡེ་ཤེས་མཆོག་གིས་མེལ་བོརན་དུ་གནས་སྡོད་ས་གནས་མང་ཚོགས་དང་ས་གནས་འོས་བསྡུའི་ཚོགས་མི་རྣམས་དང་ཐུག་འཕྲད་ཀྱིས། སྲིད་སྤྱི་གཉིས་ཀྱི་འོས་བསྡུ་ཆེན་མོ་དེ་བཞིན་བོད་མིའི་སྒྲིག་འཛུགས་ཀྱི་དམངས་གཙོའི་ཀ་བ་གཉིས་ཀྱི་དབུ་ཁྲིད་འོས་འདེམས་དང་། ལྷག་པར་དུ་བོད་མིའི་འཐབ་རྩོད་རྒྱུན་སྐྱོང་དང་འབྲེལ་བ་ཡོད་པར། བཙན་བྱོལ་བོད་མི་རྣམས་ནས་ཡོང་རྒྱུ་བསྡད་པའི་སྲིད་སྤྱི་གཉིས་ཀྱི་འོས་བསྡུའི་ནང་ལ་ཆ་ཤས་ལེན་རྒྱུ་གལ་འགངས་ཆེན་པོ་ཡིན་པའི་ལམ་སྟོན་གནང་འདུག་པ་མ་ཟད། བཙན་བྱོལ་བོད་མིའི་འོས་བསྡུ་སྒྲིག་གཞི་དགོངས་དོན་འོས་འཕེན་པ་དང་འོས་བསྡུའི་ཚོགས་མི་རྣམ་པས་འདྲ་མཉམ་དང་རང་དབང་གསང་བ་བཅས་ཀྱི་སྒོ་ནས་འོས་བསྡུའི་ལས་དོན་མཐའ་དག་ཚགས་ཚུད་ཡོང་བར་ཁུར་མཉམ་ལེན་དགོས་པའི་ནན་བརྗོད་ཀྱང་གནང་ འདུག། འོས་བསྡུ་སྤྱི་ཁྱབ་འགན་འཛིན་མཆོག་གིས་མེལ་བོན་ནང་དུ་འོས་བསྡུ་སྒྲིག་གཞིའི་སྐོར་གྱི་གོ་རྟོགས་ལས་རིམ་འདིའི་ཁྲོད་ལ་ཨོ་གླིང་སྐུ་ཚབ་དོན་གཅོད་ཀརྨ་སེང་གེ་ལགས་དང་དབུས་འོས་བསྡུ་ལས་ཁང་གི་དྲུང་ཆེ་བློ་བཟང་ཆོས་གྲགས་ལགས་ལྷན་བཅར་ཡོད་པ་རེད། དབྱིན་ཡུལ་གྱི་ཝེསྟ་མིན་སི་ཊར་གཙུག་ལག་སློབ་གཉེར་ཁང་གི་རྒྱལ་སྤྱིའི་འབྲེལ་ལམ་དང་སྲིད་དོན་རིག་པའི་ཐོག་ལ་སློབ་གཉེར་གནང་བཞིན་པའི་སློབ་མ་ཁག་ཅིག་ཁ་སང་ཕྱི་ཚེས་25་རེས་གཟའ་མིག་དམར་ཉིན་བོད་མིའི་སྒྲིག་འཛུགས་ཀྱི་དབྱིན་ཡུལ་སྐུ་ཚབ་དོན་གཅོད་ལས་ཁུངས་སུ་ཤེས་ཡོན་ལྟ་སྐོར་དུ་ཕེབས་པར་སྐུ་ཚབ་དོན་ཁང་ནས་བོད་རྒྱའི་དཀའ་རྙོག་སྐོར་དང་བོད་མིའི་སྒྲིག་འཛུགས་ཀྱི་ལས་དོན་གནང་ཕྱོགས། བཙན་བྱོལ་བོད་མི་རྣམས་ནས་རྒྱལ་སྤྱིའི་སྟེང་བོད་དོན་ཞུ་གཏུག་གི་ལས་དོན་སྐོར་ལ་གསལ་བཀྲོལ་གནང་འདུག། དེ་ཡང་རྒྱལ་འབྲེལ་འཐབ་ཇུས་དང་ཞི་བདེ་བསྐྲུན་ཐབས། རྒྱལ་སྤྱིའི་འབྲེལ་ལམ་བཅས་ཀྱི་ཐོག་ལ་བཙན་བྱོལ་སྒྲིག་འཛུགས་ཀྱི་ཤུགས་རྐྱེན་སྐོར་ལ་གོ་རྟོགས་སྤེལ་རྒྱུར་དམིགས་ཏེ། ཝེསྟ་མིན་སི་ཊར་གཙུག་ལག་སློབ་གཉེར་ཁང་གི་མཐོ་རིམ་སློབ་དཔོན་སྐུ་ཞབས་ཧྥ་རན་སི་པེ་ཏེར་སན་ལགས་ཀྱི་སྣེ་ཁྲིད་འོག་སློབ་གཉེར་ཁང་གི་སློབ་མ་རྣམས་དབྱིན་ཡུལ་སྐུ་ཚབ་དོན་ཁང་དུ་ཤེས་ཡོན་ལྟ་སྐོར་དུ་ཕེབས་པར། བོད་མིའི་སྒྲིག་འཛུགས་ཀྱི་དབྱིན་ཡུལ་སྐུ་ཚབ་དོན་གཅོད་ཚེ་རིང་དབྱངས་སྐྱིད་ལགས་ཀྱིས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་ཐུགས་བསྐྱེད་དམ་བཅའ་བཞིའི་སྐོར་དང་འབྲེལ། མགོན་པོ་མཆོག་གིས་བོད་མིའི་རང་དབང་འཐབ་རྩོད་དང་འགྲོ་བ་མིའི་བཟང་སྤྱོད་གོང་འཕེལ། ཆོས་ལུགས་མཐུན་སྒྲིལ། བོད་མིའི་ངོ་བོ་དང་ཆོས་རིག་སྲུང་སྐྱོབ་ཀྱི་མཛད་ཁུར་ཁག་གསལ་སྟོན་གནང་འདུག། གཞན་ཡང་དབྱིན་ཡུལ་སྐུ་ཚབ་དོན་ཁང་གི་དྲུང་ཆེ་བསྟན་འཛིན་ཀུན་དགའ་ལགས་ཀྱིས་བོད་རྒྱའི་དཀའ་རྙོག་སྐོར་དང་བཙན་བྱོལ་དུ་བོད་མིའི་དམངས་གཙོའི་འཕེལ་རིམ། བོད་མིའི་སྒྲིག་འཛུགས་ཀྱི་གཉིས་སྨན་དབུ་མའི་ལམ་གྱི་སྲིད་བྱུས། བོད་དོན་ཞུ་གཏུག་གི་ཉམས་མྱོང་སྐོར་ལ་འགྲེལ་བརྗོད་ཡང་གནང་ཡོད་པ་རེད། སྐབས་དེར་སློབ་མ་ཚོས་རྒྱ་གར་གྱིས་བོད་ཐོག་འཛིན་པའི་སྲིད་བྱུས་དང་རྒྱ་ནག་གཞུང་གིས་དབུ་མའི་ལམ་གྱི་སྲིད་བྱུས་ལ་ལངས་ཕྱོགས། བོད་ནང་ཆོས་དད་རང་དབང་གི་གནས་སྟངས། རྒྱལ་སྤྱིའི་སྟེང་བོད་དོན་རྒྱབ་སྐྱོར་གྱི་གནས་བབ་སོགས་ཀྱི་ཐོག་ལ་དོགས་འདྲི་ཕུལ་བར་སྐུ་ཚབ་དོན་གཅོད་དང་དྲུང་ཆེ་རྣམ་གཉིས་ནས་ལན་འདེབས་གསལ་བཤད་བཅས་གནང་ཡོད་པ་རེད། བོད་མིའི་སྒྲིག་འཛུགས་ཤེས་རིག་ལས་ཁུངས་ནས་བྱང་ཨ་རིའི་ནང་གི་གཟའ་མཇུག་སློབ་གྲྭ་ཁག་གི་ས་གནས་དང་འཛིན་རིམ་ལ་གཞིགས་ཏེ་སྡེ་ཚན་དྲུག་ལ་ཆ་བགོས་ཀྱིས་བྱང་ཨ་རིའི་གཟའ་མཇུག་སློབ་གྲྭ་ཁག་གི་དགེ་རྒན་རྣམས་ལ་དྲ་ལམ་བརྒྱུད་བོད་ཡིག་སློབ་ཁྲིད་ཐབས་ལམ་ཡར་རྒྱས་གཏོང་ཕྱོགས་དང་འབྲེལ་བའི་ཟབ་སྦྱོང་ཞིག་རེས་གཟའ་སྤེན་པ་འཆར་ཅན་ཕུལ་བཞིན་ཡོད་པ་ལྟར། ཉེ་སྔོན་ཕྱི་ཚེས་22་ཉིན་མོར་བྱང་ཨ་རིའི་གཟའ་མཇུག་སློབ་གྲྭའི་དགེ་རྒན་རྣམས་ལ་སློབ་ཁྲིད་གནང་ཕྱོགས་དང་འབྲེལ་བའི་དྲ་ཐོག་ཟབ་ཁྲིད་ཐེངས་གཉིས་པ་དེ་ཕུལ་འདུག། དེ་ཡང་བོད་ཡིག་སློབ་ཁྲིད་ཐབས་ལམ་ཡར་རྒྱས་གཏོང་ཕྱོགས་དང་འབྲེལ་བའི་ཟབ་སྦྱོང་འདིའི་ནང་ལ་ལྷོ་བྱང་ཀེ་ལི་ཧྥོར་ནི་ཡ་དང་ཝ་ཤིང་ཊོན། སི་ཨེ་ཊལ། པོར་ཊི་ལེན། ཝེན་ཁུ་ཝར། བྷི་སི། ཀོ་ལོ་ར་ཌོ། མི་ནི་སོ་ཊ་བཅས་ཀྱི་གཟའ་མཇུག་སློབ་གྲྭའི་གཞི་རིམ་བར་མའི་དགེ་རྒན་25་མཉམ་ཞུགས་གནང་འདུག། སྐབས་དེར་བོད་ཕྲུག་ཁྱིམ་སྡེའི་འཛིན་སྐྱོང་དྲུང་ཆེ་མིང་ཆུང་ལགས་ཀྱིས་གཞི་རིམ་བར་མའི་སློབ་ཕྲུག་རྣམས་ལ་སློབ་ཁྲིད་གནང་བའི་སྐབས་སུ་ཀློག་རྩལ་དང་བྲིས་རྩལ། ཉན་རྩལ། བཤད་རྩལ། སྦྱོང་ཚན་བཀོད་སྒྲིག་བྱེད་སྟངས་བཅས་ཀྱི་ཐབས་ལམ་ངོ་སྤྲོད་གནང་ཡོད་པ་རེད། ཁ་ཉིན་ཕྱི་ཚེས་24་ཉིན་རྒྱ་གར་བྱང་ཤར་ཤེ་ལོང་ས་གནས་འགོ་འཛིན་གསར་རྙིང་བར་ལ་རྩིས་སྤྲོད་རྩིས་ལེན་ལེགས་གྲུབ་བྱུང་འདུག། དེ་ཡང་ཤེ་ལོང་ས་གནས་འགོ་འཛིན་བསྟན་འཛིན་བསམ་གཏན་ལགས་དང་ཚབ་གསར་ས་གནས་འགོ་འཛིན་ཚེ་རིང་རྡོ་རྗེ་ལགས་རྣམ་གཉིས་བར་ལ་ལས་འགན་རྩིས་སྤྲོད་རྩིས་ལེན་གནང་འདུག་ཅིང་། སྐབས་དེར་བསྟན་འཛིན་སྒང་གི་ས་གནས་འགོ་འཛིན་རབ་བརྟན་ཚེ་རིང་ལགས་ཀྱིས་སྤྲོད་དཔང་གནང་འདུག། ས་གནས་འགོ་འཛིན་གསར་རྙིང་བར་ལ་ས་གནས་འགོ་འཛིན་གྱི་བདག་དབང་དུ་ཡོད་པའི་ཡིག་ཆ་དང་ཅ་དངོས། རྩིས་ཁྲ་བཅས་རྩིས་སྤྲོད་རྩིས་ལེན་དང་འབྲེལ་ཞབས་སྟེགས་བརྗེ་ལེན་གནང་སྟེ་ས་གནས་མང་ཚོགས་དང་ཐུག་འཕྲད་ཀྱིས་འཚམས་འདྲིའི་གསུང་བཤད་བཅས་གནང་འདུག། ད་རིང་གི་གསར་འགྱུར་ལས་རིམ་འདི་ཙམ་ཡིན། བོད་དོན་དང་འབྲེལ་བའི་གསར་འགྱུར་རྒྱས་པ་ཁག་འདི་གའི་གཞུང་འབྲེལ་བོད་ཡིག་དྲ་ཚིགས་བོད་ཚེག་ཨེ་ཤི་ཡ་དང་དབྱིན་ཡིག་དྲ་ཚིགས་tibet.net། རྒྱ་ཡིག་དྲ་ཚིགས་tibet.com། ཧིན་དིའི་དྲ་ཚིགས་indiatibet.net་བཅས་ཀྱི་ཐོག་ནས་གཟིགས་རྒྱུ་ཡོད་པས་དེ་དོན་རྣམ་པ་ཚོས་དགོངས་འཇགས་གནང་རོགས་གནང་། ང་ཚོའི་ལས་རིམ་གསན་གཟིགས་གནང་བར་བཀའ་དྲིན་ཆེ། སང་ཉིན་ཡང་བསྐྱར་མཇལ་ཡོང་།